ཨོ་ཚང་མར་བཀྲ་ཤིས་བདེ་ལེགས། ད་ང་ཚོ་ར་མགོ་ཡོད་ར། ར་མགོ་འདི་ལ་དེ་ནི་དབྱངས་དང་དེ་ནི་སྔོན་འཇུག་དང་རྗེས་འཇུག་དེ་འདྲའི་ཡི་གེ་གཞན་དག་མཉམ་དུ་སྦྱར་ནས་ནི་ང་ཚོ་ག་འདྲ་ཞིག་ཀློག་ག་རེད་ཟེར་ནས་ང་ཚོ་དེ་འདྲ་ཞིག་མར་ཀློག་ཡ་ཡིན་ད་ལ། དེ་ནི་དང་པོ་འདི་ལ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་གི་གུ་རྙི། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ཏ་བཏགས་རྟ་ག་ས་རྟག་ར་ཏ་བཏགས་རྟ་ག་ས་རྟག་ར་ཏ་བཏགས་རྟ་འགྲེང་བུ་རྟེ། འ་ཞབས་ཀྱུ་འུ། རྟེའུ། ར་ཏ་བཏགས་རྟ་འགྲེང་བུ་རྟེ། འ་ཞབས་ཀྱུ་འུ། རྟེའུ། ར་ད་བཏགས་རྡ་ན་རོ་རྡོ། ར་ད་བཏགས་རྡ་ན་རོ་རྡོ། ར་ཀ་བཏགས་རྐ་ང་རྐང་པ། རྐང་པ། ར་ཀ་བཏགས་རྐ་ང་རྐང་པ། རྐང་པ། ར་ཀ་བཏགས་རྐ་ང་རྐང་། ལ་ག་ལག་རྐང་ལག་ར་ཀ་བཏགས་རྐ་ང་རྐང་། ལ་ག་ལག་རྐང་ལག་ར་ཀ་བཏགས་རྐ་ང་རྐང་། ཤ་ཞབས་ཀྱུ་ཤུ་བ་ས་ཤུབས། རྐང་ཤུབས། ར་ཀ་བཏགས་རྐ་ང་རྐང་། ཤ་ཞབས་ཀྱུ་ཤུ་བ་ས་ཤུབས། རྐང་ཤུབས། ར་ག་བཏགས་རྒ་ན་རྒན། འའོ་ཁ་ན་རོ་ཁོ་ག་ས་ཁོག་རྒན་ཁོག་ར་ག་བཏགས་རྒ་ན་རྒན། འའོ་ཁ་ན་རོ་ཁོ་ག་ས་ཁོག་རྒན་ཁོག་ར་ག་བཏགས་རྒ་ད་རྒད། པ་ན་རོ་པོ། རྒད་པོ། ར་ག་བཏགས་རྒ་ད་རྒད། པ་ན་རོ་པོ། རྒད་པོ། ར་ག་བཏགས་རྒ་ད་རྒད། མ་ན་རོ་མོ། རྒད་མོ། ར་ག་བཏགས་རྒ་ད་རྒད། མ་ན་རོ་མོ། རྒད་མོ། ར་ང་བཏགས་རྔ། གའོ་ཡ་བ་ཡབ། རྔ་ཡབ། ར་ང་བཏགས་རྔ། གའོ་ཡ་བ་ཡབ། རྔ་ཡབ། ར་ང་བཏགས་རྔ་མ། རྔ་མ། ར་ང་བཏགས་རྔ་མ། རྔ་མ། ར་ང་བཏགས་རྔ་ཞབས་ཀྱུ་རྔུ་ལ་རྔུལ། ལ་འགྲེང་བུ་ལེ་ན་ལེན། རྔུལ་ལེན། ར་ང་བཏགས་རྔ་ཞབས་ཀྱུ་རྔུ་ལ་རྔུལ། ལ་འགྲེང་བུ་ལེ་ན་ལེན། རྔུལ་ལེན། ར་ང་བཏགས་རྔ་ན་རོ་རྔོ་ན་རྔོན། པ། རྔོན་པ། ར་ང་བཏགས་རྔ་ན་རོ་རྔོ་ན་རྔོན། པ། རྔོན་པ། ར་ཏ་བཏགས་རྟ་ག་ས་རྟག་མ། རྟག་མ། ར་ཏ་བཏགས་རྟ་ག་ས་རྟག་མ། རྟག་མ། ར་ད་བཏགས་རྡ་ན་རོ་རྡོ། ཁ་ང་ཁང་། རྡོ་ཁང་། ར་ད་བཏགས་རྡ་ན་རོ་རྡོ། ཁ་ང་ཁང་། རྡོ་ཁང་། ར་ད་བཏགས་རྡ་ན་རོ་རྡོ། གའོ་ཅ་ལ་ཅལ། རྡོ་གཅལ། ར་ད་བཏགས་རྡ་ན་རོ་རྡོ། གའོ་ཅ་ལ་ཅལ། རྡོ་གཅལ། ར་ད་བཏགས་རྡ་ན་རོ་རྡོ། གའོ་ཡ་མ་ཡམ། རྡོ་ཡམ། ར་ད་བཏགས་རྡ་ན་རོ་རྡོ། གའོ་ཡ་མ་ཡམ། རྡོ་ཡམ། ར་ད་བཏགས་རྡ་ན་རོ་རྡོ། ར་གི་གུ་རི་ང་རིང་། རྡོ་རིང་། ར་ད་བཏགས་རྡ་ན་རོ་རྡོ། ར་གི་གུ་རི་ང་རིང་། རྡོ་རིང་། ར་ད་བཏགས་རྡ་ན་རོ་རྡོ། ས་ཀ་བཏགས་སྐ་ས་སྐས། རྡོ་སྐས། ར་ད་བཏགས་རྡ་ན་རོ་རྡོ། ས་ཀ་བཏགས་སྐ་ས་སྐས། རྡོ་སྐས། ར་མ་བཏགས་རྨ་གི་གུ་རྨི་ག་རྨིག་པ། རྨིག་པ། ར་མ་བཏགས་རྨ་གི་གུ་རྨི་ག་རྨིག་པ། རྨིག་པ། ར་མ་བཏགས་རྨ་གི་གུ་རྨི་ག་རྨིག་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། རྨིག་རྗེས། ར་མ་བཏགས་རྨ་གི་གུ་རྨི་ག་རྨིག་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། རྨིག་རྗེས། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། ར་ཙ་བཏགས་རྩ་གི་གུ་རྩི་ག་རྩིག་པ། རྩིག་པ། ར་ཙ་བཏགས་རྩ་གི་གུ་རྩི་ག་རྩིག་པ། རྩིག་པ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། རྩེད་མོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། རྩེད་མོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། དའོ་པ་ང་པང་། རྩེད་པང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། དའོ་པ་ང་པང་། རྩེད་པང་། ར་ཙ་བཏགས་རྩ་མ་རྩམ་པ། རྩམ་པ། ར་ཙ་བཏགས་རྩ་མ་རྩམ་པ། རྩམ་པ། ར་ཛ་བཏགས་རྫ་གི་གུ་རྫི། ཝ་ན་རོ་ཝོ། རྫི་བོ། ར་ཛ་བཏགས་རྫ་གི་གུ་རྫི། ཝ་ན་རོ་ཝོ། རྫི་བོ།